Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ད་ལྟ་དེ་རྒྱ་གར་པིག་ཅར་ལྟ་ག་སླེབས་པ། ད་ལྟ་ཤ་རུ་ཁཱན་ནང་བཞིན་སྒྲུང་གི་རེད། ཁ་རེད། སྒྲུང་གི་སི་ཊོར་ཅིག་སླེབས་ད། ཨ་ནི་འོ་འདི་ལྟ་ག་སླེབས་ཡིན། ཁ་རེད་ན་གཞན་པ་ཚང་མ་ཡོད་ཆུ་རོ་རེད་ཤག་ཨ་ནི་ང་ཚོ་ད་ལྟ་350ཞིག་ལྟ་ག་སླེབས་ཡིན། ཨ་ནི་འདི་ལྟ་ད་གེམ་སི་ཚོ་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ད་དུས་ཐག་པོ་འགྲོ་བསྡད་ཤག་ཁོང་ཚོ་ལས་ཀ་བྱེད་བསྡད་ཤག་ད་དུས་རྒྱ་གར་ནང་ཚོ་ཕུཌ་ཀོར་ནར་ཆེན་པོ་རོ་ཡོད། ཨ་ནི་གེམ་འདི་ས་རུ་ད་འདི་ནང་ལོགས་ལ་བིལ་ཌིང་འདི་ཚང་མ་འོ་འདི་བཟོས་རེད་ཤག་ཨ་ནི་ཕ་ཆོས་བིལ་ཌིང་དེ་འགྲམ་ཁོ་རང་རང་ལ་ནི་མོལ་རྐྱང་རྐྱང་རེད་ཤག་དཔེ་ཡག་པོ་བཟོས་ཤག་ཨ་ནི་དེ་ལ་གཅིག་ཨའི་ཕ་ལའི་ལ་ང་ཡི་བི་རོ་ཆུང་ཆུང་ཞིག་ཡང་འོ་འདི་རྩེད་མོ་རྩེ་ཡང་བྱས་འདུག་འོ་འདི་ཕལ་ཆེར་མི་གཅིག་སྒོར་མོ་50ཡིན་ཙང་ཉི་མ་ཉི་མ་ངས་ཅི་སེབ་ལིསི་ན་ཡོད། ད་ག་དུས་འགྲོ་ཡོད་མེད་ཧ་གོ་མ་སོང་། ཨ་ནི་པིག་ཅར་ཚར་སོང་། ཨེ་འདི་བྲོ་ཆེན་པོ་འདུག་ག་རེ། 100 out of 10. ཨ་མ་འཇོག་འོས་འདུག་འཇོག་ཏོ་ཡ་གད་མོ་ར་སྐྱེ་བོར་རྒྱ་ཤོད་ཅམ་ནང་མི་ཚང་མ་མཉམ་དུ་གད་མོ་ཧ་ཧ་ཧ་ཁོ་ར། ནི་ངུ་དུས་ནི་མིག་ཆུ་ཞིག་ལ་སོ་ཤོར་ནས་མ་སི་ཀ་ར་ཚང་མ་མ་གྱོན་ཅ་ཆུ་ཁེས། ཨ་ནི་མ་སི་ཊོབ་གཅིག་ལས་རང་རྒྱ་ཐར་རོ་ཙེ་བག་ལ་ལེ་ཡིན། ནི་ཨ་ཨེག་ཤན། ཁ་ལ་ལ་འདི་མ་ཁ་སང་པེ་ནིང་རོ་ཁྲིད་ད་ངས་ཁྱེད་ཚོ་རིན་པོ་ཐེབས་མི་འདུག་དགོང་དག་སྟེ་བྱེད་ངེས་ནི་ང་ནེག་སི་བདུན་ཕྲག་ནས་གུང་སེང་རོ་ཆ་ཡི་ག་སོ་ནང་ལ་བསྡད་ལ་ཨེག་ཊི་བི་ཊི་རོ་ད་ག་སེ་ཅིག་ཉོ་བསམ་སོང་། ད་ཆ་རེད། ཅ་ལག་ཚང་མ་འདི་སྤྲད་དགོས་ཡ། ད་དེ་བི་ཌིའོ་སེ་དེ་ཡ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཚང་མ་ལུག་ཅིག་ལས་གཏམ་བཟང་གི་ཉིན་དེ་ལ་གཞས་འདི་རེད། གསུམ་པ་ལད་མོ་བཟོ་གཞས་འདི་རེད། འགྲུལ་འདི་རེད། མགོ་སྐོར་བཟོས་ནས་ང་ཚོ་ཚང་མ་མཉམ་པོ་ཡིན་ན་དེ་རིང་ཡིན་ན་སྐྱིད་པོ་བཏང་དགོས་རེད། འོ་དེ་མི་མོ་ར་ཅིག་པོ་བཟོས་སོ་ལེ་ལ་ཁི་མ་སི་དེ་ད་འདི་ཚང་མ་ཚར་སོ་ལེ། ཝའོ་དུ་གུ་ད། One man army. ཐུང་ངུ་དེ། སོ་ཕ་བཟོས་ཚར་ཡིན། ཡང་འདི་འདི་ངས་ཚར་བཟོས་རེད། དཔེ་ཆེན་པོ་ཆགས་འདུག་ང་ཡང་མེག་ཌོ་ནལ་བར་གར་འདི་མ་གཏོགས་ཨོབ་ཤན་ཡོད་མ་རེད། དུས་ཚོད་གཅིག་ལ་ཡང་ང་ཚོ་མེག་ཌོ་ནལ་ལ་སྒོར་མོ་དྲུག་དྲུག་དྲུག་ཅིག་ཡོད་རེད་ཡ། དུས་ཚོད་གཅིག་ལ་ཡང་བེཇ་ཆ་ཅིག་ཨོབ་ཤན་ལེ་ཨ་ནི་ཕི་ཤ་ཅིག་ཨོབ་ཤན་པི་ཞིག་ཡ། ཞིམ་པོ་ཐོག་ཡ། ང་ད་ག་རེ་ཡིན་ནའི་སྒོར་མོ་5ཡིན་ནའི་རེད། སྒོར་མོ་2ཡིན་ནའི་རེད། སྒོར་མོ་10ཡིན་ནའི་ང་བེཇ་ཆ་ན་འགྲིག་འདུག་ཨ་འདི་དཀྱིལ་མ་ནི་བེད་ལ་སྟ་བདུན་ཕྲག་གཅིག་བསྡད་ཤི་ཡ། འདི་རྗེས་ལ་ག་རེ་ཟེར་ན་ད་ག་རེ་ཨ་བོ་ཀ་ག་གཅིག་ལས་སྒོར་མོ་11འགྲོ་ཆེ་ཡང་འདི་རྟག་པ་ཟ་ཡོད་ད། ད་འདི་ཡ་ལ་ང་ཡང་བེག་ཊུ་དེ་རང་རྒྱབ། ཨ་ནི་ད་ང་ཚོ་དེ་ནོར་རྫི་ལ་སེ་ག་ཅི་མག་ཤེ་ལ་ལེན་པ། ཁ་རེ་མར་ཀེཊ་འགྲོ་ལེ་ར། ཨ་ནི་ཧོན་དེ་ལ་ང་ཚོ་ཁ་ལ་ན་ཁ་སང་ངེད་ཀྱི་ཁྱོད་ཚོ་བི་ཌིའོ་ནང་ལ་ང་དེ་འདི་བཟོས་དེ་ད་དེ་ཁྱོད་ཚོ་དེ་ཕྱི་ངན་ལ་མཐོང་ས། ང་སོ་ཕ་འདི་བཟོས་དེ་ད་ནི་ང་ཚོ་ནང་ཊི་ཝི་དང་སོ་ཕ་བར་ལ་ཡ་གེབ་ཡོད་ཆེན་པོ་དུ་ཡ་ནི་སྟོང་པ་ཚ་རེ་གི་འགྲོ་ཞིག་འདུག་ད་འདི་ག་ལ་དེ་ཞིག་ག་ལ་བ་རེ་ང་ཚོ་ཐུབ་བསྟན་རོ་ཞིག་ལྟ་གོ་སོང་ས། ཐུབ་བསྟན་ལྟ་ན་ཡང་དེ་ཀོ་ཙི་སོ་སོང་གོ་ར། སོ་ཡ་ད་དེ་ཞིག་ར་བའི་རེ་བ་ཡོད་ལ་ཡ་ཅག་ད་ནམ་རྒྱུན་ལ་རེ་ལྕགས་འོ་ནི་རྒྱ་སོང་ངི། ད་དེ་ཐུབ་བསྟན་ཉེ་ས་ལས་སུ་ད་འདི་ཚོ་གསུམ་ཡོད་ཡུལ་ཆེན་པོ་དང་ཚོ་ནང་ཡོད་ཆེན་པོ་གོ་རེད་ཡ། འདི་ལ་དེ། འདི་ཐུག་བ་དེར། མ་རེད། འདི་གུ་གེ་བཏང་མ་རོགས་ཤིག་འདི་ལྟ་འདི་གུ་གེ་བཏང་། ཡ། རྒྱབ་ལ་དེ་དེ་ལ། ད་དེ་ཚེ་འདི་རང་བེ་སི་རེད་ཡོད་ཡིན་ཁྱིམ་མི་ལ་ཡོད་དེ། ཡ་དེ་པབ་ད་ལེན་པ། ད་ག་གཅིག་དམར་པོ་བྱས་གཅིག་འདི་འདུག་ཨ་ནི་ཡང་དམར་པོ་རྫིག་པོ་འདུག་ཝ་ཡ་རྫིག་པོ་འདུག་ཝ་ཚོ་ཆ་ས། ཧན་འདི་ཡང་ཧ་འོང་ས། ཚལ་ཉོས་དེ་ཡོད་རེད། ཚལ་དེ་ད་ཕར་མར་མར་ཀེཊ་ར་དཔེ་ཕེ་རེཤ་ཚོ་འདུག་རེད། ཚལ་མང་པོ་འགྲོ་ཉོས་དེ་ཡོད་རེད། ཚལ་མིན་ས་ད་ཤིང་ཏོག་རོ་ད་ག་ལེན་པ། ཨ་ཡང་། དེ་ནས་མ་སེང་ཚལ་རེད་ཤག་ཚ་སོ། ད་ང་ཚོ་ས་དེ་ངས་འདི་ཉོས་ཚར་ཡོད། འདི་ཚུགས་བརྟན་ཞིག་ཏུ་ཕར་བཞག་ཡིན་པ་ཡང་། ཕ་ནི་མ་ཚལ་ད་ཡིན་པ་ད་ག་ལེན་པ། ད་དེ་ཐུང་གུ་དེ། ཕྱག་དེ་ཡིན་ཡོད་རེད། ད་ད་རིང་ནང་ང་ཞིག་ཉོ་ཆ་འགྲོ་རེད། ཆེ་རུ་ཆེ་རུ་འགྲོ་ར་ཨེན་ཏེ་ཅ་ལག་ལ་ཨིན་ཊ་རེ་སི་ཊིང་ཚ་རུ་འགྲོ་བའི་ཅོ་ཡང་། ང་ནི། ཡ་ནི་ནང་ལ་ཚུགས་བརྟན་འདི་བཏིང་གི་ར་ནི་ངས་སྟོན་གོ། དེ་ངས་འདི་སྟེང་ཡོད་རེད། དཔེ་ཡག་པོ་འདུག་ཚ་ཚུབ་འགྲོ་རེད་ཤག་ཨ་འདི་ད་ནང་ལ་ཚུགས་བརྟན་ཚང་མ་བཏིང་ཚར་རེད། དཔེ་ཡག་པོ་ཆགས་ཤག Good. ཨ་ནི་ཡ་ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། Till then, take care. Bye bye.